ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་ལགས་ནས་རེས་གཟའ་མིག་དམར་ཉིན་ལ་ཐའེ་ཝན་མཚོ་འགྲམ་གྱི་གྲོང་ཁྱེར་ཧྭ་ལེན་ནང་དུ་ཡོད་པའི་དམག་དཔུང་ལ་གཟིགས་ཞིབ་གནང་སར་ཕེབས་ཏེ། ཐའེ་ཝན་རྒྱལ་ཁབ་ཀྱི་བདེ་འཇགས་ཆེད་དུ་ཞབས་ཕྱི་ཞུ་བཞིན་པའི་དམག་མི་ཚོ་ལ་གུས་འདུད་ཞུ་བ་དང་བཅས་ཐུགས་རྗེ་ཆེ་ཞུ་གནང་འདུག། 今天我来花莲。 དེ་རིང་ངས་འདིར་བཅར་ནས་དམག་མི་དཔུང་ཁག་རེ་རེའི་གནས་སྟངས་ལ་རྒྱུས་ལོན་བྱས་པ་ཡིན། ཐའེ་ཝན་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཡོངས་ཀྱི་སྤུན་ཟླ་ཚོའི་བདེ་འཇགས་ཆེད་དུ་སོ་སོའི་ལས་གནས་སུ་ཕྱག་ལས་གནང་མཁན་དང་། དེ་བཞིན་རྒྱ་ནག་གི་སྡིགས་སྐུལ་ལ་གདོང་ལེན་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གནང་འདུག། བདུན་ཕྲག་གོང་མར་རྒྱ་ནག་ཕྱོགས་ནས་ཐའེ་ཝན་རང་བཙན་གྱི་ལངས་ཕྱོགས་འཛིན་མཁན་ལའེ་ཆིང་ཏེ་ལ་བརྡ་ལན་སྤྲད་རྒྱུའི་ཆེད་དུ། ཐའེ་ཝན་ཉེ་འཁྲིས་སུ་ཉིན་གྲངས་2ཀྱི་རིང་ལ་སྐམ་མཚོ་གནམ་གསུམ་ནས་དམག་སྦྱོང་གཞི་རྒྱ་ཆེན་པོ་སྤེལ་བ་རེད། ཐའེ་ཝན་ཕྱོགས་ནས་དེ་ལ་རྒོལ་ལན་སློང་ཆེད་དམག་གི་གནམ་གྲུ་བཏང་ཡོད་པ་མ་ཟད། མེ་ཤུགས་འཕུར་མདའ་གཏོང་མཁན་དམག་དཔུང་དང་སྐམ་མཚོ་གྱི་དམག་དཔུང་རུ་ཁག་ལ་དམག་ལ་གྲ་སྒྲིག་དགོས་པའི་ཛ་དྲག་གི་སྐུལ་ལྕག་བཏང་ཡོད་པ་རེད། ལའེ་ཆིང་ཏེ་སྲིད་འཛིན་གྱི་གོ་གནས་བཞེས་ཚར་བའི་རྗེས་ལ་ཨ་མི་རི་ཁ་ཚུད་པའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཡི་དབུ་ཁྲིད་རྣམས་ཀྱིས་ལའེ་ཆིང་ཏེ་ལ་རྟེན་འབྲེལ་ཞུས་ནས་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་ལྟར། རེས་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཁའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་མའི་ཁལ་མ་ཁལ་ལགས་ཀྱིས་སྣེ་ཁྲིད་པའི་མི་དྲུག་གིས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་ཐའེ་ཝན་དུ་ཉིན་གྲངས་5གི་རིང་ལ་འཚམས་འདྲིར་ཕེབས་པ་དང་། མངའ་སྡེ་ཊེག་ས་སི་ནས་ཡིན་པའི་སྤྱི་མཐུན་ཚོགས་པའི་འཐུས་མི་མའི་ཁལ་མ་ཁལ་ལགས་ན་ནིང་ལོ་ཡི་སྤྱི་ཟླ་4པའི་ནང་དུ་ཐའེ་ཝན་དུ་ཕེབས་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་ཉེས་ཆད་བཅད་མྱོང་ཡོད་པ་རེད། To show that the United States Congress ཨ་རིའི་གྲོས་ཚོགས་ཀྱི་ངོས་ནས་མུ་མཐུད་དུ་ཐའེ་ཝན་དང་འབྲེལ་བའི་ཁྲིམས་འཆར་གཏན་འབེབས་ཀྱིས་ཐའེ་ཝན་རང་སྲུང་གི་དོན་དུ་རོགས་སྐྱོར་གནང་རྒྱུ་དང་། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་ཁྱབ་ཁོངས་མང་པོ་ནང་གི་མཉམ་ལས་ཀྱི་ལས་དོན་ཁག་གོང་འཕེལ་འགྲོ་ཐུབ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། གཞན་ཡང་ལའེ་ཆིང་ཏེ་ལགས་ནས་ཁོང་རང་ཉིད་ཨ་མི་རི་ཀའི་སྲིད་འཛིན་ཟུར་པ་རོ་ནལ་རེ་གན་མཆོག་གིས་ཞི་བདེ་ནི་ནུས་སྟོབས་ལས་བྱུང་བ་རེད་ཅེས་པའི་དགོངས་པ་ལ་གོང་བཀུར་ཚད་མེད་ཞུ་གི་ཡོད། དེ་བས་མ་འོངས་པར་ཁོང་རང་ཉིད་ནས་ཀྱང་རྒྱལ་སྲུང་ལ་བཅོས་བསྒྱུར་བཏང་ནས། རྒྱལ་སྲུང་གི་ནུས་སྟོབས་གོང་འཕེལ་གཏང་རྒྱུ་དང་། འཛམ་བུ་གླིང་ཡོངས་ལ་ཐའེ་ཝན་མི་མང་ཚོས་སོ་སོའི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་པའི་ཆོད་སེམས་བརྟན་པོ་ཡོད་པ་དེ་བསྟན་རྒྱུ་ཡིན་ཞེས་གསུངས་འདུག། Where all democracies must stand together against aggression and tyranny. དམངས་གཙོའི་རྒྱལ་ཁབ་ཚང་མས་མཐུན་ལམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་བཙན་འཛུལ་དང་དྲག་པོ་ཡི་སྲིད་དབང་ལ་ངོ་རྒོལ་བྱེད་དགོས། ཨུ་རུ་སུའི་ཕུ་ཏིན་ཡིན་ན་རེད། ཨི་རན་གྱི་ཨ་ཡ་ཐོ་ལ་ཡིན་ན་རེད། ཡང་ན་ཁྱིམ་མཚེས་ལ་ཡོད་པའི་གཙོ་འཛིན་ཞི་ཅིན་ཕིང་ཡིན་ན་རེད། སྒེར་གཅོད་དང་དྲག་པོ་ཡི་མནའ་འབྲེལ་ཞིག་གིས་ང་ཚོ་འཛམ་བུ་གླིང་གི་ཞི་བདེ་ལ་མཐའ་བསྐོར་ནས་དོ་ཕོག་གཏོང་གི་ཡོད་རེད་ཅེས་གསལ་སྟོན་གནང་འདུག། Blatant violence and naked aggression. ཉིན་ལྔ་ཡི་རིང་ལ་ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེ་ཡིས་ཐའེ་ཝན་གྱི་འགོ་ཁྲིད་ཚོ་དང་ལྷན་དུ། ཕྱོགས་གཉིས་བར་གྱི་འབྲེལ་ལམ་དང་ས་ཁུལ་གྱི་བདེ་འཇགས། ཚོང་དོན་དང་མ་རྩ་འཛུགས་འཇོག་སོགས་བརྗོད་གཞི་གལ་གནད་ཅན་མང་པོ་ཞིག་གི་ཐོག་ལ་གྲོས་བསྡུར་གནང་རྒྱུ་རེད་འདུག།